ཡ། ཚང་མ་ལོ་སྔ་དྲོ་བདེ་ལེགས་ཞུ་ཡིན་ད། ད་ཕྱི་རྒྱལ་ཡོད་པ་ར་མཚན་མོ་བདེ་ལེགས་རེད། རྒྱ་གར་ཡོད་པ་ར་སྔ་དྲོ་བདེ་ལེགས། འདི། ང་ཚོའི་བུ་ཆུང་དེ་གི་ཅིག་ཤེས་དེ་རེད་ཁོ་གི། ཨའོ། དེ་ད་དེ་ང་ཚོའི་རྒྱུད་སྟོད་ཀྱི་ཀོ་ལོ་ནི། ད་ལྟ་ང་དེ་པར་ཀིང་སླེབས་དེ་ཡོད། དེ་པར་ཀིང་ལ། ད་ལྟ་ང་གཉིས་དེ་མར་ཁྲོམ་སར་མར་ཅིག་འགྲོ་ཡོད། ཁྲོམ་སར། མི་ལ་བུ་མོ་འདི་དང་པོ་སླེབས་སོང་། མཚན་ལ་སླེབས་སོང་། ད་དར་ལྕོག་ཁྲོམ་སར་ཕྱིན་སོང་། ཁྲོམ་སར་ལ་འགྲོ་ནས་མི་ནས་ཡ་མོའི་ཕོན་སླེབས་སོང་། ཁྲོམ་སར་གློག་མི་འདུག་ད་ངས་མར་ཕྱིན་གློག་བཟོ་མཁན་ཅིག་སྐད་བཏང་། ཅ་ལག་པུ་ར་མ་གི་སླེབས་ཚར་རེད་ཁྲོམ་སར། ཁ་སང་ཉི་མ་ང་གཉིས་ལྡི་ལི་ཡོད་དུས་ཅ་ལག་དེ་སླེབས་ཚར་སོང་། ང་གཉིས་ལྡི་ལི་ལ་ཉི་མ་བཞི་ཙམ་ག་རེ་ཅ་ལག་གཉེར་སླེབས་བསྡད་ཤག་ཨ་ནི་ཅ་ལག་ཁ་སང་དེ་སླེབས་ཚར་རེད། ཚོང་ཁང་ནང་བཅུག་བཞག་ཡོད་པ་ང་ཚོས། ད་ད་རེས་མི་ལ་བུ་མོ་མ་གི་སེ་ཊིང་བྱས་བསྡད་ཡོད་རེད་ཁྲོམ་ས་ནང་ལ། ཨ་ནི་ངས་དེ་ནས་མར་འགྲོ་དུས་གཏན་འཁེལ་གཏན་འཁེལ་བྱེད་ཆོག་པ་བྱས་ས་མ་ལ། ད་མ་གི་གློག་བཟོ་མཁན་ཞིག་སྐད་བཏང་ག་འགྲོ་དགོས་ཡོད། དང་པོ་ཨ་ལས་གློག་བཟོ་མཁན་ག་བ་དང་ཡང་འཚོལ་ག་འགྲོ་དགོས་རེད། ཨོ་འདུག་བྱས་ནས་ཞིབ་ལ་གཏན་འཁེལ་གཏན་འཁེལ་བྱེད་ཆོག་པ་བྱས་དེ་ནས་མར་འགྲོ་དུས། ཡ་ད་ང་ཚོ་མར་འགྲོ་ཡ། ད་ང་གཉིས་ཁྲོམ་སར་ཅིག་འགྲོ། གློག་འདི་བཟོས་ནི་ལྟ་གི་ལྟ་གི་བྱེད་གོ། མ་གི་གཏན་འཁེལ་དེ་ཚོ་མོ་སེ་ཊིང་བྱེད་གོ་ར། གཏན་འཁེལ་གཏན་འཁེལ་བྱེད་གོ། སྐྱིད་པོ་དོ་སིན་དཔེ་ཡག་པོ་རེད་ད། སློབ་གྲྭ། ད་དེ་མ་འགྲོ་དེ་ཡོད། ཁྲོམ་ས་ལ་འགྲོ་དེ་ཡོད་ད། ཨ་རེད། སློབ་གྲྭ། CST Dalhousie། Tourist point. Dalhousie ཡོད་ན་མེད་ན་འདིར་ད། Public school གི་དེ་ཞུ། BG Park. BG Park. BG Park. དེ་ཊུ་རི་སི་ཊི་ཞུ་ཇོ་དེ་པར་རྒྱབ་འབྱོར་སོང་། Public school དེ། ཚོ་ཡོད་ན་མེད་ན་དེ་རེད། Public school། ང་མ་ད་ལེས་ཏེ་ཟ་ཁང་། ཁྲོམ་ས་གང་དེ་སླེབས་སོང་། ད་ང་ཚོ་ཁྲོམ་ས་འགྲོ་འདོད་ཡོད། གཏན་འཁེལ་གཏན་འཁེལ་བྱེད་གོ། ཁྲོམ་ས་ནང་སླེབས་ན། ཨོ་ད་དེ་མར་ཀེཊ་སླེབས་བསྡད་ཡོད། མ་གི་ཇི་པེ་མར་ཀེཊ་དེ་མ་གི་བྱེད། ད་ང་ཚོ་དེ་བོད་པའི་གི་ཁྲོམ་ས་དེ། Indo-Tibetan Markets འདི། ད་ཁྲོམ་ས་ནང་ལོགས་ལ་ཅིག་བསྟན་འོ་དེ་ནི་ཡ་དེ། མར་ཀེཊ་རྫིག་པོ་ཡོད་ད། ཌལ་ཧོ་སི་མར་ཀེཊ་དེ། ཝ་ཡ་དེ། ཧན་ཇི་དེ་ཧི་རོ། ད་དེ་ཁོ་ཚོ་པུ་ར་ཅ་ལག་ལས་ཟེར་དེ། ཅ་ལག་ཉར་བ་ལས་ཟེར་དེ། འདི། བཀྲ་ཤིས་བདེ་ལེགས། ཨོ་རི་བི་ཅུ། འདི། འདི་ལྟོས་དང་། ཁྲོམ་ས་ནང་དུ་མེད་ས་ད། ཅར་ཇར་ཁོ་ཡི་ཚུ། ལ་དེ་འདྲ་རོ་ཆགས་དེར་དེ། ད་གློག་བཟོ་མཁན་སྐད་བཏང་རོགས་ཡོད། ངའི་ཁྲོམ་རོགས་དེ། सबका जल गया था, ठीक ना? ये वाला, मेरा वाला, किसी का, ये खेंसे का, सबका जल गया था ना? फिर वो तार नया लाना पड़ेगा ना, तो वो डायरेक्ट वहाँ से लगा देगा आपका ना लाइन। किसको बोलना है? नया तार ले आओ ना आप। हाँ। 1000 रुपये तक आएगा तार ना, तो आप अपना पर्सनल उधर से डायरेक्ट लगवा लो, वो लगा देगा, बिजली वाला लगा देगा। ད་ད་ལྟ་དེ་གློག་བཟོ་མཁན་ཕ་གི་སླེབས་སོང་། ཁོ་ལ་སྐད་ཆ་དྲིས་ཡིན་པ། ཁོས་ཕ་གིར་ཕོན་བཏང་བྱས་ཕ་ནས་ཚུར་གློག་བཟོ་མཁན་བཏང་ཡོང་དགོས་ཟེར། ད་ཕལ་ཆེར་འདི་ནང་ལོགས་ཏར་ཚིག་རེད་ཟེར་ང་ཚོ། ཏར་ཚིག་རེད་ཟེར་ཟེར། ཁོ་ཚོ་འདི་ནང་ལོགས་ཁ་སང་ཚོང་ཁང་གསུམ་བཞི་ཏར་ཚིག་སོང་ཟེར། ཏར་གསར་པ་ཉོ་བ་ཞིག་རེད་ཟེར་འདུག་ཁོ་ཚོ། སྒོར་མོ་1000་ལྷག་ཙམ་འགྲོ་སོང་བཏང་དགོས་རེད་ཟེར་འདུག་ད། ད་ད་ལྟ་གློག་བཟོ་མཁན་སྐད་བཏང་ཡིན་ཨ་ལེ། ཁོས་ཅེག་བྱས་ནས་ཏར་ཉོ་དགོས་ཟེར་ན་ཏར་ཉོ་བར་འགྲོ་ཡ་རེད་ཤག། ठीक है, हमें तो बहुत ठीक हो जाएगा। ཡ་ད་གློ་བཟོས་ཚར་ཡིན་ཏེ། ང་ཚོ་གློ་བཟོས་ཚར་ཡིན། ད་ཡར་ལོག་འགྲོ་ཡ་ཡིན། དེ་རྒྱ་གར་ཁྲོམ་ས་རེད། ངའི་ཁྲོམ་རོགས་རྒྱ་གར། ཡག་པོ་རེད་ད་རྒྱ་གར་ཡང་། དེ་ཅ་ལག་སླེབས་ཚར་རེད། ཅ་ལག་ས་ཧོ་པོར་སླེབས་ཚར་རེད། ད་མོ་སེ་ཊིང་བྱེད་བསྡད་རེད། སེ་ཊིང་བྱེད་ཚར་ན་ཡང་སང་ཉིན་གནངས་ཉིན་བསྟན་དགོས་ཨ། ད་རེས་སེ་ཊིང་བྱེད་ནི་རེད། ཡ་ད་ལོག་འགྲོ་ཡ་ཡིན། ལས་ཀ་ཚར་སོང་། ང་གཉིས་ད་མོ་ར་བྱེད་ཀྱི་རེད་པུ་ར། ཡ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ད་དེ་འདྲའི་རོགས་སྐྱོར་དེ་ད་ལོ་ཟ་ཟིན་ཏེ། ད་རེས་གནམ་གཤིས་གྲང་མོ་ཞེ་པོ་འདུག་ལྷགས་པ་ཚ་བོ་ཞེ་པོ་རྒྱག་འདུག་སྟེ། ལྷགས་པ་ཡ་ཡི་རྒྱག་འདུག་ད་ངས་དར་ལྕོག་ཚོ་ག་འདྲ་ཡོད་གི་འདུག་ད། ཨོ་ད་དར་ཞག་གི་དེ་མ་ཁྲོམ་སར་མར་ཕྱིན། ཁྲོམ་ས་དེ་གའི་པུ་ར་གློག་དེ་གའི་པུ་ར་བཟོས་བྱས། ཨ་ནི་བུ་མོ་མ་གི་མི་སེ་ཊིང་བྱེད་བསྡད་ཡོད་རེད། ད་ད་ལྟ་དེ་ང་རང་གཉིས་དེ་ནས་ཡར་འགྲོ་གི་ད་ཡང་ཝོ་ཀིང་ཝོག་དགོང་དག་རྟག་པར་ཝོག་འགྲོ་གི་རེད་ཡ། ཝོག་ཅིག་འགྲོ་བཞག་གི་དེ་ནས་ཡ། ཨ་ནི་ཡ་ཡི་གེ་ད་ཇ་འཐུང་ས་ཞིག་སླེབས་ཀྱི་རེད། ཡ་ངས་ཡི་གེ་བསྟན་ཆོག་ཅིག་དེ། དེ་ཡག་འདུག་ཤིན་ཏུ་རེད་ད། ཡི་གེ་ད་ཡི་གེ་ཁང་པ་དེ་དཔེ་འདི་ཡོད་རེད་ད་རྫིག་པོ། རྙིང་པ་རྙིང་རྐྱང་རེད་ཁོང་ཚོ། ཁང་པ་རྙིང་པ་རྙིང་རྐྱང་རེད་ད། ཡི་གེ་ཧོ་ཊེལ་རུ་བཟོས་སོང་ད་གླག་འདྲ་རྒྱག་རེད། ཡི་གེ་སྒེར་པ་ཅིག་རེད་སྒེར་པ་ཅིག་ན། ཡི་གེ་དེ། རྒན་གོག་དེ་ག་པུ་ར་དེ་ནི་ཡ་ག་དུས་ནས་དེ། འཁྱམ་འཁྱམ་འགྲོ་གི་རེད་དེ། ད་ཁོ་ཚོ་སྐོར་ར་རྒྱབ་ནས་མར་སླེབས་ཚར་དེ། ད་ང་གཉིས་གཞི་ནས་འགྲོ་གི་རེད་དེ་ནི་ཡ། དེ། ད་རེས་རོགས་པ་ཡོད་ས་མ་རེད་ཨ་ཅག་ཆུང་ལགས་ལ། དེ། ད་ཡི་གེ་ད་ད། མོ་གསར་གསུམ་ཡི་གེ་སྒུག་དོ། ད་ལོ་སེ་མོ་གསར་རེད། དེ། སྐོར་ར་རྒྱབ་ཚར་ཁོང་ཚོ། ཧི་རོ་ནི་གསུམ་དེ། དེ། ཡེ་དེ། དེ། འོ་དེ་ཧི་རོ་ནི་རེད་དེ། དེ། ཡ་ད་དེ་ལས་དེ་ཡོད་དེ། ད་ད་ལོ་སེ་ཊེང་ཀི་འདི་རེད་ད་ཆུ་ཊེང་ཀི་ཆེ་ཤོས་དེ། ད་འདི་ནས་མར་འགྲོ་དགོས་རེད་ཚང་མ་ལ་ཊེང་ཀི་ཆུ་པུ་ར་འདི་མར་འགྲོ་དགོས་རེད་དེ། སྔོན་མ་དེ་ཆ་དེ་ཡོད་མ་རེད་པུ་ར་ཨོ་པན་རེད། དེ་པོ་ལ་ཅིག་བླུགས་ཟེར་ན་པུ་ར་གྲུམ་རྫོགས་འགྲོ་གི་རེད། ད་དེ་ཞོར་བསམ་འཆར་སླེབས་སོང་དེ་མང་པོ་ཞིག་དེ་ཆ་དེ་རྒྱག་དགོས་རེད་ཟེར། བསམ་འཆར་མང་པོ་སླེབས་སོང་དེ་ནི་ཁོ་ཚོས་ཆ་དེ་རྒྱབ་རེད་དེ། ད་ཁྱེད་སྐུ་བྱེད་མི་རྒྱུ་བཟོས་ཤོར་དེ། ད་དེ་ཊེང་ཀི་དེ་མེན་ཊེང་ཀི་དེ་རེད་ད་ད་ལོ་ཟིག་ཊེང་ཀི་ཨ་མ་དེ་རེད། ད་དེ་ནས་ཆུ་པུ་ར་འགྲོ་གི་རེད་ཚང་མ་ལ་ད་ལོ་ཟིག་པུ་ར་ཆུ་དེ་ནས་འགྲོ་གི་རེད་ད། ཡ་ད་དེ། བྷ་ར་པ་ཐར་ཟེར་སྐད་གྲགས་ཆེན་པོ་དེ་དེ་རེད་འོ་ད། དེ་མ་གི་ལ་ཁོང་ཚོ་མ་གི་ཀུས་ཏི་རྩེ་ས་དེ་རེད་མ་གི་བྷ་ར་པ་ཐར་གི་ཀུས་ཏི་རྩེ་ས་དེ། མི་གོ་ལ་ཀུས་ཏི་རྩེ་གོ་རེད་སྤྱི་ཟླ་ག་ཚོད་དྲུག་པར། ཨ་ནི་ཕ་གིར་ཇ་འཐུང་ས་རེད་ད་ངོ་ཚིག་མི་པོ་ར་དེ་སླེབས་རོགས་སྐོར་བྱེད་རོགས་དེ་ཇ་འཐུང་གི་རེད་དེ། ད་ད་ལྟ་བོད་པ་སླེབས་ན་མེད་ན་གང་བྱ་ལས་ཤེས་དེ་བོད་པ་པོ་ར་དེ་སྡིག་རེད་ཇ་འཐུང་། དེ་ཇ་དཔེ་ཡག་པོ་སྤྲད་གི་རེད་ངེད་ཀྱི། གད་མོ་ཚེ་ཚེ་ལ་དེ་སྡིག་རེད་ཁོ། དེ་དོ་དེ་ད་ལྟ་བོད་པ་སླེབས་མི་འདུག་འོ་དེ་ཇ་འཐུང་ནས་སྡིག་རེད་ཚང་མ། ད་ང་ཚོས་དེ་ཁྲོམ་བཀྲམ་ས་གི་ས་ཆ་དེ་གཅིག་བསྟན་གོ། སྤྱི་ཟླ་དྲུག་པ། འདི་བ་དེ་མེ་ལ་ཚོགས་རེད་དེ། ད་འདི་ག་པུ་ར་ཁང་འགྲོ་རེད་དེ་མེ་ལ་བཙན། འདི་པུ་ར་ཁང་འགྲོ་རེད། པུ་ར་བོད་པའི་སེམས་ཁུར་འདི་ནི་ས་ཆ་པུ་ར་དེ་གླིང་ཚིག་གོ་ར། ད་དེ་ཧོ་ཊེལ་དེ་ཡག་པོ་ཞིག་བརྒྱབ་ཤག་དེ། ཧོ་ཊེལ་དཔེ་ཡག་པོ་བརྒྱབ་ཤག་དེ། འོ་འདུག་ཅིང་ད་དེ་ནས་བྱས་གློག་ཁང་པ་དེ་ནས་བྱས་དེ། དེ་ནི་ཡ་པུ་ར་བོད་པའི་ཁྲོམ་ས་རེད་དེ། ད་དེ་ལ་བཙོང་གི་རེད་ད་ནང་གི་ཅ་ལག་པུ་ར། ཅ་ལག་ཆོས་ཡོད་ལ་མེད་ལ་པུ་ར་དེ་བཙོང་གི་རེད་དེ་ཁྲིམས་འགྲོ་གི་རེད་ཚང་མ། ཅ་ལག་གང་ག་ཁྲིམས་གི་རེད་ད་དེ་ལ། སྐབས་དེ་དུས། ཨ་ནི་དེ་ཁོ་ཚོ་གི་ལྷ་ཁང་དེ་དཔེ་རྩ་ཆེན་པོ་བརྩིགས་འདུག་དེ་རྒྱ་གར་གི་དེ། ལྷ་ཁང་དེ། ཡིན་རྒྱུ་དེ་པུ་ར་ཨ་ལུ་བཏབ་ས་རེད་དེ་ཨ་ལུ། ཨ་ལུ་བཏབ་ས་རེད་ཚང་མ་དེ་སྒང་དེ་པུ་ར། དེ་གས་པུ་ར་མ་པན་ཇབ་ལ་སྤྲད་དགོས་རེད་ས། བྱས་ཙང་ང་ཚོས་སྔོན་མ་དེ་སྐད་ཆ་དྲིས་ཡིན་པ། དེ་ཨ་ལུ་བཙོང་ཡ་མེད་ཡོད་ཟེར། ཨ་ལུ་དེ་བ་སྤྲད་དགོས་མ་རེད་ཟེར། པན་ཇབ་ལ་སྤྲད་དགོས་རེད་ཟེར་ཚང་མ། འདི་ད་ཊུ་རི་སི་བྷས་སྐོར་ལས་ཡོང་འགྲོ། ད་འདི་འདྲ་རེད་དེ། དེ་པུ་ར་ཨ་ལུ་ཞིང་ཁ་རེད་ད་ཚང་མ། གླིང་ཨ་ལུ་རེད་དེ། ས་ཁྲ་བ་ལ་མ་ཨ་ལུ་རེད། ས་ཁྲ་སྒང་ལ་ཡ་ལས་ཨ་ལུ་རེད་དེ་ཚང་མ། ཚང་མ་ཨ་ལུ་ཞིང་ཁ་རེད་དེ། ཨ་ལུ་གི་ལས་ཁུངས་འགྲོ་དུས་ཕ་གི་རེད་དེ། དེ་ཁང་པ་ཆུང་ཆུང་ཞིག་འདུག་དེ་རེད་ལས་ཁུངས། སྔོན་མ་ཁོང་ཚོ་དེ་སྐད་ཆ་དྲིས་ཡིན་པ་ཨ་ལུ་རག་གི་རེད་ཟེར། ཁྱེད་རང་ཚོ་ཨ་ལུ་རག་གི་མ་རེད་ཟེར། དེ་ནི་མ་པན་ཇབ་ལ་འགྲོ་དགོས་རེད་ཟེར་པུ་ར། དེ་འདྲ་རེད་ད་དེ། སིན་ཇི་ལྟ་ཀུན་སྤྱོད་སིན་འདི་ཡོད་རེད། ཌལ་ཧོ་སི་སིན་དེ་འདྲ་ཞིག་ཡོད་རེད་ད། ཡ་ད། ད་ད་ག་རང་མཚམས་བཞག་ཡིན་འདུག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་འཁྱམ་འཁྱམ་སླེབས་དུས་ད་དེ་ངལ་གསོ་ཅིག་བརྒྱབ་བསྡད་ཡར་དེར་འདུག་དེ་ག་ལ། དེ་ནས་མར་ཕྱིན་བྱས་མ་གི་ཇ་ཅིག་བཏུང་། ཨ་ནི་མར་ལོག་འགྲོ་ཡ་རེད་འོ། ནང་ལ་ཡར་ལོག་འགྲོ་ཡ་རེད་འོ། ཨ་ནི་ཚང་མ་ལོ་ཡ། ལའིཀ་དང་སབ་སི་ཀ་རའིབ་དང་ཤེར་དང་དེ་ཨིན་ཅི་མིན་ཅི་བྱེད་རོགས་གནང་ཞུ་གི། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།